ཟུར་པ་རྣམ་པ་ཚོ་ལ་ཡ་ད་ང་ཚོ་ད་ལྟ་ལས་ཐོག་ངོས་ནས་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེ་མི་མང་གི་ངོས་ནས་རེད། ང་ཚོ་བཀའ་ཤག་སྐབས་16་ངོས་དང་འཛིན་སྐྱོང་ཚང་མའི་ངོས་ནས་ད་ད་ལྟ་བར་དུ་ང་ཚོ་སྒྲིག་འཛུགས་ཧྲ་ཏག་ཏག་དེ་གའི་ཡོང་ཐུབ་ཡས་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། ཨ་ནི་ད་ག་ནང་བཞིན་བྱས་ནས་ད་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་ཨ་ནི་སོ་སོའི་སྲོག་ཡན་ཆད་བློས་བཏང་བྱས་ཨ་ནི་ག་ཚོད་རེད། ད་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ཕྱག་ལས་གནང་བསྡད་ཀྱི་ཡོད་པ་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཨ་ནི་ད་ལྟ་བར་དུ་ད་ང་ཚོ་སྒྲིག་འཛུགས་འདུག་སེ་ཧྲ་ཏག་ཏག་ཡོང་ཡ་དེ་རྣམ་པ་ཚོས་ཀྱིས་ད་ལོ་མང་པོ་ཅིག་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་སྐུ་ལས་བསྐྱོན་བརྟེན་ནས་བྱུང་ཡོད་པ་སོང་ཙང་། དེ་རིང་ང་ཚོ་ཚང་མས་ཚབ་ཞུས་བྱས་ཨ་ནི་རྣམ་པ་ཚོས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ལྟ་ཁོང་རྣམ་པ་དྲུག་ང་ཚོ་གདན་འདྲེན་ཞུས་བཞག་ཡོད། ཁོང་རྣམ་པ་ནང་ལོགས་ནས་སོ་སོའི་གི་ཕྱག་ལས་གནང་པའི་དུས་ཡུན་འདིའི་རིང་ལ་འདོད་པ་ཁེངས་ཤོས་འདྲ་བོ་ཞིག་ག་རེ་བྱུང་སོང་། རེད་བ། འདི་གསུངས་པའི་ཐོག་ནས་ད་ལྟ་ལས་བྱེད་ལས་ཐོག་དེ་གའི་དེ་ལ་ཡ་སེམས་ཤུགས་འཕར་ཡག་གི་རྒྱུ་འདྲ་བོ་ཞིག་ག་རེ་བསྐྲུན་ཐུབ་ས་རེད། དེ་འདྲ་གཅིག་རེད། ཡང་གཅིག་དེ་འདྲ་གཅིག་སྒྲུབ་ན་བསམ་སྟེ་སྒྲུབ་ཐུབ་མ་སོང་དགོངས་ཡ་དེ་འདྲ་ད་གདོང་ལེན་ཆེན་པོ་བྱེད་དགོས་ཡ་དེ་འདྲ་གི་གནད་དོན་དེ་འདྲ་ཡོད་པ་ཡིན་ནའི་གསུངས་ནས་འགྲིག་གི་འདུག་ད་ལྟ་ངས་ཞུ་ཡ་ལོ་50་ཞབས་ཕྱི་ཞུས་དུས་བལྟས་བསྡད་དུས་ག་རེ་དྲན་སོང་། ཡ་མཚན་ག་རེ་སོང་། སྔོན་མ་མཐུན་འགྱུར་ཅང་མེད་དུས་ང་ཚོ་ག་འདྲས་ཁུངས་ཡོད་པ་རེད། རེད་བ། བྱས་ན་ད་ལས་ཀ་ཁོ་རང་ཡ་ག་སོང་དམིགས་ཡུལ་དེ་ད་ང་ཚོས་བྱེད་དགོས་ཡ་དེ་ཡིན་བསམ་བྱས་དམིགས་ཡུལ་འཁྱེར་བསྡད་དུས་མཐུན་རྐྱེན་མེད་ནའི་ཅིག་ཕར་ཚུར་བྱས་རྗེས་འགྲིག་འགྲོ། ད་དཔེར་ན་བུ་གསོ་ཁང་ཆ་བཞག་ནས་སྤུ་གུ་ཚོ་ཉལ་སའི་ཉལ་ཁྲི་འདང་གི་ཡོད་མ་རེད། ཨ་ནི་མ་མ་ཚོ་ཕ་གིར་རི་སྒང་ཕྱིན་ན་འདི་ཤིང་གི་ལོ་མ་རིང་པོ་ཞིག་ག་ས་དེ་ཐང་ཤིང་གི་རྩྭ་ཞིག་སོང་བ་དེ་ཚོ་སྒྲུག་བྱས་ཨ་ནི་ས་གདན་རྩྭ་རའི་ནང་བརྒྱངས་བྱས་ཨ་ནི་ལེབ་རེ་བཟོས་སྤུ་གུ་དེ་ཡང་སྐབས་སྐབས་འདྲ་ཉལ་དགོས་པ་རེད། སོང་འདི་འདྲའི་བྱུང་ད་དེ་འདྲ་ཡིན་ནའི་དཀའ་ངལ་མཐུན་རྐྱེན་མེད་པ་ཡིན་ནའི་མི་དེ་གས་ཀྱི་བསམ་བློའི་ནང་ལ་ཡ་ང་ཡང་བྱེད་དགོས་ཡ་དེ་ཡིན་བསམ་ས་བྱས་བྱས་ཚང་མས་དཀའ་ལས་ཞུ་དགོས་པ་རེད། དེ་ཡང་དུས་ཚོད་ལས་ཁུངས་དུས་ཚོད་ཟེར་ཡོད་མ་རེད། གང་ཡིན་ཟེར་ན་ཞོགས་ཀས་ཆུ་ཚོད་9་པ་ཡིན་དགོང་དག་5་པ་ཡིན་སྤེ་སི་ཡོད་མ་རེད། ང་ཚོ་ལས་ཀ་ཡོད་ན་དཔེར་ན་བུ་གསོ་ཁང་ཆ་བཞག་ན་མང་ཆེ་སྐུ་མགྲོན་ཕེབས་མཁན་གཟའ་སྤེན་པ་ཉི་མ་ཕེབས་ཀྱི་རེད། ཕེབས་དུས་ཙམ་ནས་འདི་གས་ཡང་སྣེ་ལེན་ཞུས་ཅིག་བྱས་འགྲོ་དུས་ཡང་ཁོ་རང་ཁོ་ལས་ཁུངས་ལས་ཀ་ཆགས་འགྲོ་འདུག་ང་ནི་རེད་དེ། དེ་ཡག་ཤོས་ས་འདི་མ་བལྟས་དེ་དུས་བསམ་བློའི་ནང་གཅིག་ག་རེ་ཟེར་མཐུན་རྐྱེན་མེད་པ་ཡིན་ནའི་ང་རང་ཚོ་སེམས་ཤུགས་དེ་ཡོད་ན་ཨ་ནི། པའི་སླེབས་ས་དེ་ཅིག་ག་ལ་བརྒྱ་ཆ་100་མ་སླེབས་ནས་གང་འཚམ་ཡར་འགྲོ་ཐུབ་ཀྱི་བསམ་ས་གི་སྤོབས་པ་ཅིག་དང་ཡིད་ཆེས་དང་སོ་སོའི་ཚོར་བ་ཞིག་དེ་འདྲ་འདུག་ད་དེ་ངས་ཞུ་ཡ་དེ་རྣམ་པ་ཚོ་ཡ་ག་སོ་རེད། ད་ལྟ་མཐུན་རྐྱེན་ཡར་ཕྱིན་གནང་གི་ཡོད་མ་རེད། རྩ་བ་ནས་ཞུ་མེད། འདི་གནང་བའི་གང་ག་རྗེས་སུ་ཡི་རང་དང་སེམས་ནང་ལ་ཡ་ཞུ་མུ་མཐུད་བྱེད་ངེས་འདུག་བསམ་དགའ་ཚོར་ཆེན་པོ་འདུག་ར། བྱས་ཙང་ཡིན་ནའི་ཡང་ང་ཚོ་ཁ་ཤས་སེམས་ནང་ལ་ཡང་ཅིག་ཡོད་ར། ཏོག་ཙམ་དྲག་ས་ཞིག་དགོས་ཀྱི་འདུག་བསམ་པ་དང་ཅིག་མཐུན་རྐྱེན་ང་རང་ཚོ་མིའི་ཆོས་ཉིད་རེད་བ། ག་ཡིན་ནའི་ཡག་ག་ཞིག་དང་རྫིག་ག་ཞིག་འདོད་པ་དེ་སོ་སོ་རང་ཤེས་མེད་གང་ག་ཡོད་རེད། ཡིན་ནའི་གཅིག་ཞུ་ཡ་ལ་ཡ་མཐུན་རྐྱེན་ག་རེ་ཡོད་དེ་སོ་སོའི་སེམས་ཤུགས་དེ་ཡོད་ན་གོམ་པ་རྒྱབ་འགྲོ་ཐུབ་འདུག་དེ་ཞུ་ཡ་ཕྱིན། ང་ཚོ་ཚང་མས་དེ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་སྐུ་ལས་བསྐྱོན་པ་དེ་ཕྱི་ནས་མཐོང་ཚུལ་ག་རེ་ཡོད་མེད་དེ་ངས་ཏོག་ཙམ་ཞུས་ན་གཅིག་བྱས་ན་ཡག་པོ་མེད་འགྲོ་བསམ་བྱུང་། ད་ཕྱིའི་མཐོང་ཚུལ་ནང་ལ་རྒྱ་མི་དང་གཅིག་བོད་པའི་ཐོག་ལ་མ་དགའ་དེ་ཚོ་ད་ཞུ་མི་དགོས་བྱས། ཡིན་ནའི་བོད་པའི་གནད་དོན་ག་ལ་གང་འཚམ་ཤེས་མཁན། ཨ་ནི་ལོ་50 60་ནང་ལ་སྐུ་མདུན་དབུ་ཁྲིད་འོག་ལ་སྐུ་ལས་བསྐྱོན་པ་དེ་གྲུབ་འབྲས་ག་འདྲ་ཞིག་ཐོན་ཡོད་མེད་བསམ་ཚུལ་ག་རེ་རེད་ཞུས་ན། གཅིག་བྱས་ན་ལྷན་རྒྱས་ཚོའི་ཐུགས་ལ་བབས་ཡོད་ཀྱི་མ་རེད་དེ། བཙན་བྱོལ་ནང་གི་སྒྲིག་འཛུགས། བཙན་བྱོལ་ནང་གི་བོད་མི་མང་ཨ་ནི་སྐུ་མདུན་དབུ་བཞུགས་འོག་ལ་གྲུབ་འབྲས་ཆེན་པོ་ཐོན་པ་རེད་ཞེས་ཞུ་ཡ་འདི་ངས་དེ་ནོ་ཚང་མས་མཁྱེན་ན་ཡག་པོ་རེད་བསམ་འདུག་སྤྱིར་བཏང་ང་ཚོ་ཤེས་དགོས་རེད་པ། ཕྱི་རྒྱལ་མི་ཚོས་ཟེར་གྱི་རེད། བཙན་བྱོལ་ནང་ལ་ཡོད་བོད་པ་འདུག་བཙན་བྱོལ་ནང་ནས་མི་འདྲ་རེད། ཞིབ་ཚགས་པོ་བྱས་བྱས་གཟིགས་མཁན་ཚོས་འདི་ལས་ལྷག་ག་བཙན་བྱོལ་གྱི་སྒྲིག་འཛུགས་དང་བོད་མི་མང་གིས་དཀའ་ངལ་ཡོད་པའི་སྐབས་དེ་དཀའ་ལས་བརྒྱབ་བྱས་གྲུབ་འབྲས་དངོས་གནས་རྒྱལ་ཁབ་མང་པོས་གྲུབ་འབྲས་སྟོན་མ་ཐུབ་པའི་གྲུབ་འབྲས་སྟོན་བཞག་ཞེས་མཐོང་ཚུལ་ཡོད་རེད། ཁོས་དེའི་ཆ་ནས་གྲུབ་འབྲས་ཚད་ལས་ད་ཚད་མཐོ་ཤོས་དྲན་ད་འཛམ་བུ་གླིང་ནང་ལ་ཟེར་བ་རེད། གྲུབ་འབྲས་ཐོན་པ་དེ་བྱས། ལྷག་པར་དུ་དེའི་སྒང་སྣོན་པའི་ཟེར་བ་རེད། ད་ད་དུང་སྣོན་པའི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ཆེན་པོའི་ཐོག་ནས་བོད་པའི་ངོ་བོ་དང་རིག་གཞུང་འདི་ཕྱི་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་ཕྱིའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་ཡར་རྒྱས་འགྲོ་སྟངས་ཀྱི་ད་ཚན་རིག་དང་མང་པོ་ཐོག་ནས་འགྲོ་དུས། བོད་ཀྱི་རིག་གཞུང་འདི་རྙིང་པ་ཡིན་ནའི་ད་ལྟའི་དུས་ཚོད་ལ་ཁ་གྲག་ཐུབ་ཀྱི་ཡོད་པ། ད་ལྟའི་དུས་ཚོད་ལ་འཛུགས་སྐྲུན་དང་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ལས་དེ་རིན་ཐང་བརྩི་ཡ་ཡོད་པ་ཞིག་དེ་འདྲས་ཞིག་ངོ་སྤྲོད་གནང་ཐུབ་པ་འདི་ད་ དེ་བས་ཀྱང་གྲུབ་འབྲས་ཆེན་པོ་རེད་ཟེར་བྱས་ཞུ་ན་བསམ་བྱུང་། རྩ་བའི་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་དུས་ཡིན་ནའི་ཕལ་ཆེར་72་གཡས་གཡོན་ལ་རེད། ཡིན་དུས་སྒང་ལ་ག་དུས་ནས་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་རྒྱབ་མདུན་ངོ་ལྐོག་མེད་པའི་ལས་ཀ་བྱ་དགོས་རེད་ད་ཟེར་དེ་ངའི་སེམས་ག་ཚོད་ད་ག་ཚོད་རེད་སྙིང་གི་དབུས་སུ་བཅངས་བྱས་ནས་ངའི་མི་ཚེ་ད་ལོ་40་རང་ཅིག་ནང་ལ་ངས་ཞབས་ཞུའི་སྐབས་ལ་འདི་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། བྱས་ན་འདི་རེད། ད་དེ་ནས་ང་ཚོ་གཞུང་གི་ལས་ང་རང་བསམ་པ་ལ་གཞུང་གི་ཞབས་ཕྱི་ཞུ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་ཡ་དེ་དངོས་གནས་དྲང་གནས་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་བསམ་པ། ཚེ་འདི་དང་ཕྱི་མ་གཉིས་ཆ་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་པ་ཅིག་འདི་ག་དུས་ནས་སེམས་ནང་ཡོང་གི་ཡོད། དེའི་གིས་ཞེ་དྲག་ཕན་ཐོགས་ཡོང་གི་འདུག་དཀའ་ལས་མང་པོ་ག་ཚོད་རེད་གདོང་ལེན་མང་པོ་བྱེད་དགོས་ཀྱི་ཡོད་རེད། གདོང་ལེན་བྱེད་དུས་སྒང་ལ་དགེ་ཆོས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འདི་གྱད་དེ་ག་དུས་ནས་ག་ཚོད་རེད། ཤོག་གུ་ག་ཚོད་དྲན་གྱི་དྲན་གྱི་གནང་ན་དེ་ཕན་ཐོགས་གཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ང་ཚོ་ད་གཞུང་ཞབས་ཡིན་ཚར་བའི་གཞུག་དེ་ལ་ལྷན་ཁང་འདྲ་མི་འདྲ་ནང་ལ་ཨ་ནི་ག་ཚོད་གནས་སྤོས་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ངའི་བཟོ་འདྲ་པོ་བྱས་ན་ནང་སྲིད་ནང་ལོ་18་བསྡད་པའི་དེའི་རྗེས་ལ་ང་ཤེས་རིག་གི་ཁྱབ་ཁོངས་རྡོ་རྗེ་གླིང་སློབ་སྤྱི་བོད་རིགས་སློབ་སྤྱི་བྱས་པ་ཡིན། དེ་ཡིན་དུས་སྒང་ལ་རྦད་ཁག་ཁག་རེད། ལས་ཀའི་ངོ་བོ་དང་ཅིག་གནས་སྟངས་ཁོར་ཡུག་ཆ་ཚང་ཁག་ཁག་རེད། བྱས་ཙང་ད་འདི་ཡིན་དུས་སྒང་ལ་ལམ་སང་ཅིག་ཕ་ཚོ་ཁོར་ཡུག་གསར་པ་འདི་ལམ་སང་ཅིག་སྦྱང་ཡག་གི་ཅིག་ག་ཚོད་རེད། ད་དབྱིན་ཇི་སྐད་ལ་ཨིན་ཊ་རེ་སི་ཊི་ལམ་སང་སླེབས་ན་མ་གཏོགས་ད་འདི་ཅིག་ག་འདྲ་བྱེད་ཡོང་ན་རྣམ་རྟོག་དང་དོགས་པ་དང་དེ་འདྲའི་སྒང་ལ་བསྡད་ན་ཨ་ནི་ཡང་ཅིག་ག་ཚོད་ལས་ཀ་ཏག་ཏག་རེ་མ་ཡོང་འདི་ཉེན་ཁ་ཅིག་ཏན་ཏན་ཡོད་ས་རེད། ད་ག་ནང་བཞིན་གྱི་ཤེས་རིག་ནས་ང་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་ཡ་ཊ་རན་སི་ཕར་བྱས་པ། འཕྲོད་བསྟེན་ལས་ཁུངས་ཟུང་དྲུང་ལ་97ལོ་དེ། ཡང་འཕྲོད་བསྟེན་ལས་ཁུངས་གནས་དུས་གང་ན་ཡང་ཕ་གི་ག་ཚོད་རེད། འཕྲོད་བསྟེན་གྱི་གནས་སྟངས་ཐོག་ལ་ཅིག་ཡང་ཅིག་ག་ཚོད་རེད། སྨན་ཁང་དང་དེ་འདྲའི་ཅིག་ཨ་ལ་ཅིག་མང་པོ་ཞིག་རྦད་ཁག་ཁག་རེད་བ། དེ་ཚོ་ལ་ལམ་སང་ལམ་སང་སོ་སོས་སེམས་ཤུགས་བྱས་བྱས་ནས་ཅིག་དོ་སྣང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མ་གཏོགས་ད་ཡང་འདི་ཡོང་ཐབས་མེད་ད་འདི་འདྲ་ལྕགས་སེང་ག་ལ་སོང་པ་འདི་འདྲ་མེད་པའི་ཐོག་ནས་ལམ་སང་ཅིག་དོ་སྣང་བྱས་པ་འདྲ་བྱས་ན་ཨ་ནི་ལམ་སང་ཅིག་ག་ཚོད་རེད། སོ་སོ་སོ་སོའི་ལས་ཀ་དེ་ལ་ཅིག་དབྱིངས་འགྲོ་བ་ཞིག་ལམ་སང་སླེབས་ཡོང་གི་འདུག་བ། འོ་དེ་འདྲ་བཟོ་འདྲ་ཅིག་དཀའ་ངལ་ཅིག་འདུག་ང་ཚོའི་གཞུང་ལ་ཡ་ང་ཚོའི་མི་མང་གི་ཡིད་ཆེས་སྐྱེ་དགོས་ཡ་དང་ང་ཚོའི་མི་མང་གི་དངོས་གནས་དྲང་གནས་རྒྱབ་སྐྱོར་འཚོལ་དགོས་ཡོད་ན་ང་ཚོའི་ལས་བྱེད་འདི་གྱད་དེ་གི་དངོས་གནས་དྲང་གནས་ཀྱི་ང་ཚོའི་ཉེས་ཁ་ཕྱོགས་ལྷུང་མེད་པའི་གི་དངོས་གནས་དྲང་པོ་དྲང་བཞག་དཀོན་མཆོག་དཔང་དུ་ཕེབས་བྱས་བྱས་ནས་ཕྱག་ལས་གནང་དགོས་ཡོད་རེད་བསམ་འདུག་ང་ཚོའི་ལས་བྱེད་ཚོ་གི་ཕྱག་ལས་གནང་ཡ་དེ་ཨ་ནི་དངོས་གནས་དྲང་གནས་མ་དྲང་ཅིག་དང་ཨ་ནི་རྒྱབ་མདུན་ངོ་ལྐོག་ཡོད་པ་ཅིག་དང་ཨ་ནི་དངོས་གནས་དྲང་གནས་ཀྱི་དེ་གནང་བ་ཡིན་པ་ཡིན་ན་ཨ་ནི་མི་མང་གི་ཡིད་ཆེས་བརླག་ཡ་གི་ཉེན་ཁ་ཆེན་པོ་རེད་བསམ་འདུག་དེ་བརླག་ཡིན་ན་ཨ་ནི་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་འདུག་དེ་གཅིག་ཞུ་ན་བསམ། ད་ཁོ་དོན་དག་སྙིང་བསྡུས་ཡིན་ཟེར། དེ་ནས་གལ་ཆེ་ཤོས་ཅིག་ལ་སྔོན་མ་ང་ཚོ་དེ་མཐུན་རྐྱེན་ཞེ་དྲག་ཡོད་མ་རེད་དེ། ལས་བྱེད་ནང་ཁུལ་ལ་དགོང་དག་འཛོམས་བྱས་བྱས་ནི་ཞེ་པོ་ཅིག་དེ་རེད། ད་ག་སུ་རེད། ཕར་ཚུར་བསམ་ཚུལ་བརྗེ་ལེན་བཏང་བྱས་ནི་གཅིག་གཅིག་ལ་ངོ་ཤེས་ཀྱི་ཡོད་རེད། སེམས་ཐག་ཉེ་པོ་ཞེ་པོ་བྱས་བྱས་ཏེ་ཉིན་མོ་ལས་ཁུངས་ནང་ལ་ཡར་ཕྱིན་པ་ཡིན་ནའི་ཅིག་གྲོགས་པོ་དང་གྲོགས་མོ་དང་སྤུན་ཀྱག་སོགས་ཐུག་བྱས་བྱས་ནི་འདི་འདྲས་ཉེ་པོ་བྱས་བསྡད་ཡོད་རེད། དེ་རིང་ཁ་སང་ང་ཚོའི་ཡང་གནས་སྟངས་གང་ཅིའི་ཐོག་ནས་དེང་སྐབས་སུ་ཡོད་འགྲོ་མེད་འགྲོ་བསམ་ཡག་རེད། གཅིག་བྱས་ན་ང་ཚོས་ང་ཚོ་ཕྱི་ལོགས་བསྡད་ནས་ཕལ་ཆེར་ཡོད་རྒྱུ་གསལ་པོ་ཧ་གོ་གི་མ་རེད་བསམ་འདུག་དེ་ཡིན་པ་ཁ་སོ་འདི་འདྲས་མེད་པ་ཡིན་ན་ཡག་ཐག་ཆོད་རེད། འདི་འདྲས་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་གི་ལས་བྱེད་ཚོ་ང་ཚོ་ཕ་གིའི་གི་ལས་ཁུངས་ཙམ་མ་ཡིན་པའི་གི་སྤྱིར་བཏང་བསམ་ཚུལ་བརྗེ་ལེན་བྱས་བྱས་ནས་ད་ཅིག་དེང་སང་མཐུན་རྐྱེན་ཞེ་པོ་ཡག་པོ་འདུག་དེ་སྤྱི་ཐབ་མཐུན་རྐྱེན་འདུག་འདི་འདྲས་ཡང་ཅིག་གི་གུང་སེང་སྐབས་ཡིན་ན་རེད། ཡང་དགོང་དག་ཡིན་ན་རེད། འདི་འདྲས་ཀྱི་འཛོམས་བྱས་བྱས་ནས་ཕར་ཚུར་བསམ་ཚུལ་བརྗེ་ལེན་བཏང་བྱས་ནས་བསམ་ཚུལ་བརྗེ་ལེན་བཏང་བའི་ཐོག་ནས་ཨ་ནི་ཅིག་ད་ལས་ཀ་ཡར་རྒྱས་བཏང་དགོས་ཡ། རེད་པ། འདི་འདྲའི་ཐོག་ལ་ཡང་དགོངས་པ་བཞེས་ཐུབ་ན་ཡང་ཐུགས་ཕན་གསོས་ཀྱི་ཡོད་འགྲོ་མེད་འགྲོ་བསམ་བྱས་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་ག་རེ་ཟེར་རེད། ཕྱི་འབྲེལ་ཐོག་ལ་ཡང་ཤུགས་སྐྱོན་བྱས་བྱས། ཨ་ནི་ག་རེ་ཟེར་རེད། དང་པོ་ཨ་རིའི་གི་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་གནང་ཡ་ལ་སོགས་པ། ད་དེ་ནས་ཐེངས་དང་པོ་དུ་བ་ལ་ག་རེ་ཟེར་ན་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ལས་བྱེད་དེ་ཚོ་རྡ་རམ་ས་ལ་ཚུར་གདན་འདྲེན་ཞུས་བྱས་དུ་ཕེབས་ཡ་འགོ་བཙུགས་པ་རེད། འགོ་བཙུགས་བྱས་བྱས་ཨ་ནི་དེ་ནས་ཨ་ནི་མོན་གྷོ་ལ་དུས་འཁོར་དབང་ཆེན་དེ་དུས་སྐུ་ངོ་བསྟན་པ་ལགས་ལྷོ་སྤྱི་རེད་པ། ལྷོ་སྤྱི་གནང་བ་རེད། དེ་ནས་རྒྱལ་བ་རིན་པོ་ཆེ་དམ་པ་དེ་ཅར་ལི་རོ་སི་ཕེབས་ཀྱི་ཡོད་རེད། ཨ་ནི་སྐུ་མདུན་དེ་དུས་རྡ་རམ་ས་ལ་ཡོད་མ་རེད། ཁོ་རང་མཇལ་ཁ་དེ་མ་གི་མོན་གྷོ་ལ་གནང་གི་རེད། དེ་ད་ཁོ་རང་ཚོ་ལ་ང་ཚོའི་གི་བོད་པའི་གནས་ཚུལ་དེ་ཡག་པོ་ཅིག་སྟོན་ཡ་དོན་དག་ལ་ཨ་ནི་པར་གྱི་འགྲེམས་སྟོན་ཡག་པོ་བྱེད་དགོས་རེད་བཀའ་གནང་སོང་། དེ་གནང་དུས་ཙམ་པ་དེ་དུས་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་པར་དང་འགྲེམས་སྟོན་བྱས་ལ་འགན་དེ་ཆོས་དབྱངས་རེད། དེང་སང་ཁེ་ན་ཌ་རེད་བ། བྱས་བྱས་ང་ཚོ་གི་ཅིག་པར་སྒྲོམ་འདི་ག་ཟེར་རེད། ཧ་ཡང་གིས་བཟོས་པའི་དེ་ལྗིད་ཁོག་དཔེ་ཆེན་པོ་རེད། དེ་འདྲའི་སྒམ་13་ཤིང་སྒམ་13་ཅིག་དེ་ནས་མར་འཁྱེར་འགྲོ་ཡ་བྱས། ཨ་ནི་མོན་གྷོ་ལ་དུས་འཁོར་དབང་ཆེན་སྒང་ལ་ཡ་ཅར་ལི་རོ་སི་ཕལ་ཆེར་དང་པོ་རེད་བསམ་འདུག་ཨ་རིའི་གི་གྲོས་ཚོགས་འཐུས་མི་རྒྱ་གར་ཡོང་བ། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་ལ་མཇལ་འཕྲད་གནང་བ། ཨ་ནི་ཕོ་ཊོ་ཨེག་སི་བི་ཤན་འདི་གཟིགས་སྐོར་གནང་ཡ་ལ་སོགས་པ་དེ་འདྲས་བྱས་བྱས། ད་གང་ཅི་ཅར་ལི་རོ་སི་དང་གིལ་མེན་ར། པོལ་གིལ་མེན། ཁོ་རང་ཚོ་བརྒྱུད་ནས་ད་གང་ཅི་ཨ་རི་ནང་ལ་ཡ་ད་འདི་བོད་དོན་ཅིག་ཤུགས་སྐྱོན་ཡ་དེ་དེ་འདྲའི་ཐོག་ནས་ཕྱིན་བྱས་དེ་འདྲ་ཆགས་བསྡད་ཡོད་རེད་བསམ། དེ་ཙང་ངས་ཞུ་ཡ་དེ་གནས་ཚུལ་ཆུང་ཆུང་སྒང་ནས་གོམ་པ་ཆུང་ཆུང་བརྒྱབ་ནས་དང་པོ་དཔེ་ལས་བྱེད་ཚོ་ཕེབས། ཨ་ནི་དེ་ནས་ག་ལེ་ག་ལེ་བྱས། ཨ་ནི་དེ་ནས་ང་ཚང་མས་མཁྱེན་གྱི་རེད་བ། བྱས་ལ་ཨ་ནི་ཨ་རིའི་གི་གྲོས་ཚོགས་འོག་མའི་གི་ཨ་ནི་ཚོགས་གཙོ་ནེན་སི་པེ་ལོ་སི་ཐེངས་གཉིས་ཆིབས་བསྒྱུར་གནང་ཐུབ་ར། དེ་འདྲའི་ཐོག་ནས་ཨ་ནི་ད་ཨ་རི་ནང་གྲོས་ཆོད་མང་པོ་བཞག་ཡ་ལ་སོགས་པ་དེ་འདྲའི་དེ་ད་གང་ཅི་རིམ་པས་རིམ་པས་ཀྱི་ད་སྐུ་ངོ་རྣམ་པ་ཚོ་གི་སྐུ་ལས་སྐྱོན་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་བྱུང་བ་རེད། ང་ཚོ་ཆབ་སྲིད་མི་བྱེད་མཁན། ང་ཚོ་སྤྱི་པའི་ཞབས་ཞུ་མཁན་དེ་ལ་ངའི་རྐང་པ་གཉིས་ཡོད་རེད། ང་ལ་ཡང་ངའི་བསམ་ནས་གཅིག་ག་རེ་ཟེར་ན། ཊེན་སི་པེ་རེན་སི། ལས་ཀ་ག་རེ་བྱས་ནས་ང་ཚོ་མི་མང་དོན་དག་བྱེད་དགོས་རེད་པ། གཅིག་གསང་བ་རེ་བྱས་བྱས་གཅིག་དེ་བ་གཅིག་བཀབ་བཞག་བྱེད་དགོས་རེད་པ། དཔེར་ན་ལས་བྱེད་ཚོ་དཔེར་ན་ང་མཉམ་དུ་ཕྱག་ལས་གནང་ཚེ་དཔེ་ཁྱེད་འཛམ་ཐང་དེ་ངས་རྟག་པར་ལས་ཀ་བྱེད་པའི་སྐབས་ལ་ཞུས་ཤིག་ཡོད། ད་བོད་གཞུང་གི་གསང་བ་ཞེ་པོ་ཅིག་ཡོང་སྲིད་ཀྱི་རེད་པ། ག་དེ་བོད་རྒྱ་ཞི་མོལ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་དེ་འདྲ། དེ་མིན་པའི་གི་བོད་གཞུང་ཕྱག་ལས་གནང་བ་དེ་ངར་བྱེད་ན་འགྲོ་བ། གསང་བ་ཟེར་ཅེས་ཡོད་མ་རེད། ཁོ་སྤྱི་པའི་ལས་ཀ་རེད་པ། དེ་སྤྱི་པས་ཤེས་དགོས་རེད་པ། དེ་ཤེས་མེད་ན་མི་ཡིད་ཆེས་རྙེད་ཀྱི་རེད་པ། དེ་འདྲ་གནང་གི་འདུག་འདི་ཅིག་ད་དེ་ཅིག་སྦུག་སྦུག་རེ་བྱས་བྱས་རེད་པ། ལས་ཁུངས་དེ་བ་བཅར་དུས་ཙ་ནས་ཅིག་ཡར་ཅིག་ཞུས་པ་ཡིན་ནའི་བཀའ་འདྲི་ཞུས་པ་ཡིན་ནའི་ཅིག་སྦུག་སྦུག་རེ་ན་རྫིག་རྫིག་བྱས་བྱས་པ། ཅེས་དེ་ཊེན་སི་པེ་རེན་སི་རྐང་པ་གཅིག་བྱས་རེད་པ། ད་གཉིས་པ་དེ་ཨ་ཀའུན་ཊེ་བི་ལི་ཊི། རྐང་པ་དེ་གཉིས་སྒང་ལ་ཡང་ང་ཚོ་ཕྱག་ལས་གནང་མཁན་ཚོ་ཕེབས་པ་ཡིན་ན་ཨ་ཀའུན་ཊེ་བི་ལི་ཊི་སོ་སོའི་འགན་འཁྱེར་དགོས་རེད་པ། ཨ་ནི་སོ་སོའི་ལས་ཀ་བྱས་པ་དེ་འགྲིག་འདུག་མི་འདུག་མིང་འགྲིག་མི་འདུག་ཟེར་ན་རེད་པ། སོ་སོ་བརྟག་དཔྱད་བྱེད་དགོས་རེད་པ། ངས་སྐུ་ངོ་སྲིད་སྐྱོང་གི་གོང་མ་ད་ལྟ་བློ་སེང་ལགས་གནང་པའི་སྐབས་ལ་ད་ག་རང་ཞུས་པ། སྐུ་ངོ་སྲིད་སྐྱོང་གནང་པའི་སྐབས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པའི་སྐབས་ལ་ངས་སྐབས་དེ་ནས་ས་སྐྱ་ལེགས་བཤད་མར་དྲངས་བྱས་ཞུས་པ་ཡིན། རེད་པ། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས་ཞེས་གསུངས་ཡོད་རེད། ས་སྐྱ་པ་དེ། དེ་ལས་ད་དུང་མར་ག་རེ་གསུངས་པ་ཟེར་ན། བདག་ཉིད་དཔོན་ལ་བསྐོས་གྱུར་ན། རང་གི་བྱ་བ་ཤེས་པར་དཀའ། ད་རྐུབ་བཀྱག་ཅིག་སྒང་སླེབས་ཚར་དུས་ཙ་ནས། མི་ལ་ལྟ་ཡག་མིག་ཡོད་ནའི་སོ་སོ་ལྟ་ཡག་མེ་ལོང་དགོས་གསུངས་པ་རེད་པ། དེ་ག་ཚོད་རྐུབ་བཀྱག་སྒང་བསྡད་མཁན་ཚོ་ལ་ཡ་རེད་པ། རྐུབ་བཀྱག་སྒང་ཅིག་སླེབས་ཚར་སོང་ད་ངས་ཞེ་པོ་ཤེས་ཀྱི་ཡོད་རེད་པ། ངས་འཇོན་གྱི་ཡོད། ངས་མར་ཅིག་བཀའ་བཏང་ཅིག་ཡོད་རེད་པ། དེ་གསུང་གི་ཡོད་རེད་པ། ཨ་ནི་སོ་སོས་བྱས་པ་དེ་ནོར་འཁྲུལ་བྱུང་མིན་ནས་མ་ཤེས་པ་བྱེད་བྱས་ནས་དེ་འདྲ་བྱེད་དུས་ཙ་ནས། ཨ་ནི་རང་ཉིད་དཔོན་ལ་བསྐོས་ཀྱང་རང་གི་བྱ་བ་ཤེས་པར་དཀའ་སོགས་ཏེ། བྱེད་དུས་ཙ་ནས་transparency and accountability དེ་གཉིས་སྒང་ལ་ཕེབས་པ་ཡིན་ན། སྟོང་ཉིད་སྙིང་རྗེ་ཟུང་འཇུག་པའི་ལམ་དང་། ཆབ་སྲིད་ཀྱི་རྐང་པ་དེ་གཉིས་སྒང་ལ་ཕེབས་པ་ཡིན་ན། ནོར་འཁྲུལ་ག་དུས་ནས་ང་རའི་ཡིད་ཆེས་བྱས་ལ་བསམ་བློའི་ནང་ལ་རྩ་ནས་ཡོང་གི་མ་རེད་བསམ་ད། ཨ་ནི་ད་རིང་ང་ཚོ་འདི་སྐུ་ངོ་རྣམ་པ་དྲུག་ལྷན་རྒྱས་ལ་ཡང་གོ་བསྡུར་ཞུ་ཡ་དེ་དེ་བཞིན་གྲུབ་པ་བྱས། ཨ་ནི་ལྷག་པར་དུ་ལས་བྱེད་ཟུར་པ་ཚོ་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ང་ཚོ་དེ་སྒྲིག་འཛུགས་དེ་ཙོག་ཙོག་བཟོས་བཞག་པ་དེ་བཀའ་ཤག་སྐབས་16་སྐབས་ལ་ང་ཚོ་ག་རེ་བྱེད་ག་རེ་ཁས་ལེན་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། འདི་ཡ་ད་ལྟའི་ཙོག་ཙོག་བཟོ་ཡ་ལ་མ་གཏོགས་ཅིག་གིས་དེ་མ་ཉམས་དམས་སུ་རྩ་བ་ཉིད་ནས་འགྲོ་བཅུག་གི་མེད་ཞེས་ཡ་དེ་དམ་བཅའ་བརྟན་པོ་ཡིན། འཛིན་སྐྱོང་ངོས་ནས་ཐུགས་རྗེ་ཆེ།